ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་འདི་བཞིན་ཚད་མཐོའི་མང་མོས་ཀྱི་ཐོག་ནས་གཏན་འབེབས་གནང་པ་དང་། ཨ་རིའི་སྲིད་འཛིན་མཆོག་གི་མཚན་རྟགས་བསྐྱོན་ཉིན་ནས་ཁྲིམས་སུ་འགྱུར་རྒྱུ་ཡིན་པ་རེད། ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་བོད་མིའི་རང་ཐག་རང་གཅོད་དང་འབྲེལ་བའི་གྲོས་ཆོད་ལ་སྤྱི་མོས་ཀྱི་རྒྱབ་སྐྱོར་གཏན་འབེབས་བྱུང་འདུག། དཀར་མཛེས་ཁུལ་གྱི་ཉག་ཆུ་རྫོང་དུ་ཆར་ཞོད་རྐྱེན་གྱིས་ཆུ་ལོག་འདམ་རུད་ཤུགས་ཆེན་བྱུང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་5་པའི་ཚེས་7་དང་། ཕྱི་ལོ་2024་ཕྱི་ཟླ་6་པའི་ཚེས་13་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་འདི་བཞིན་ཚད་མཐོའི་མང་མོས་ཀྱི་ཐོག་ནས་གཏན་འབེབས་གནང་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་མཆོག་གི་མཚན་རྟགས་བསྐྱོན་ཉིན་ནས་ཁྲིམས་སུ་འགྱུར་རྒྱུ་ཡིན་པ་རེད། མཁའ་འགྲོ་གཡང་འཛོམས་ལགས་ཀྱིས་སྙན་སྒྲོན་གནང་གི་རེད། Being in the affirmative, the rules are suspended, the bill is passed, and without objection to the motion to reconsider is laid upon the table. ཨ་རིའི་གྲོས་ཚོགས་འོག་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཀལ་མེ་ཀོལ་མཆོག་གིས། ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་བཞིན་ཚད་མཐོའི་མང་མོས་ཐོག་ནས་རྒྱབ་སྐྱོར་གཏན་འབེབས་གནང་ཡོད་ཅིང་། དེ་ཡང་ཨ་རིའི་གྲོས་ཚོགས་འོག་མའི་ནང་ཕྱི་ཟླ་6་པའི་ཚེས་11་ཉིན་བོད་དོན་ཁྲིམས་འཆར་སླར་ཡང་འདོན་སྤེལ་གནང་སྟེ། ཚེས་12་ཉིན་གྲོས་ཚོགས་འོག་མའི་ནང་འོས་བསྡུ་གནང་སྐབས། འཐུས་མི་གྲངས་391་གིས་རྒྱབ་སྐྱོར་དང་། འཐུས་མི་གྲངས་26་གིས་དགག་བྱ། དེ་བཞིན་འཐུས་མི་གྲངས་14་ནས་འོས་འཕངས་མེད་པར་གཏན་འབེབས་གནང་ཡོད་འདུག། བོད་དོན་སེལ་བའི་ཁྲིམས་འཆར་དེ་བཞིན་ཨ་རིའི་སྲིད་འཛིན་ཇོ་བྷའི་ཏིན་མཆོག་གིས་མཚན་རྟགས་བཀོད་པའི་ཉིན་ནས་ཁྲིམས་སུ་འགྱུར་གྱི་ཡོད་པ་རེད། བོད་རྒྱའི་དཀའ་རྙོག་སེལ་བའི་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་ཐོག་མར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་གིས། ཕྱི་ལོ་2023་ལོའི་སྤྱི་ཟླ་དང་པོའི་ནང་ངོ་སྤྲོད་གནང་ཞིང་། ཁྲིམས་འཆར་དེའི་ནང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་། བོད་རྒྱའི་དཀའ་རྙོག་སེལ་རྒྱུར་ཨ་རིའི་གཞུང་གིས་ལངས་ཕྱོགས་ཇི་ལྟར་བཟུང་དགོས་པ། བོད་རྒྱའི་དཀའ་རྙོག་དེ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་གྱི་ལམ་ནས་སེལ་དགོས་པ། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གཞི་རྩའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་འབྲེལ་བའི་རྩ་འཛིན་གྱི་ཁྲིམས་ཡིག་དང་། རྒྱལ་སྤྱིའི་ཁྲིམས་ལུགས་སོགས་གཞིར་བཞག་པའི་ཐོག་ནས་སེལ་རྒྱུར་འབད་བརྩོན་བྱ་ཐབས་སོགས་གསལ་བའི་ཡིག་ཆ་ཧ་ཅང་གལ་ཆེན་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་ཁྲིམས་འཆར་དེར་དགའ་བསུ་ཞུས་གནང་སོང་། ད་ལྟ་དེ་གྲོས་ཚོགས་འོག་མའི་ནས་བོད་དོན་དཀའ་རྙོག་སེལ་སླད་ཀྱི་ཁྲིམས་འཆར་དེ་ཁ་སང་གྲོས་ཚོགས་གོང་མ་ནས་སྤྱི་མོས་གཏན་འབེབས་བྱུང་བ་དེ་ཚིག་བརྗོད་ཅིག་འགྱུར་བ་ཅིག་ཕྱིན་ཡོང་དུས། གྲོས་ཚོགས་འོག་མའི་ནས་ཡང་གང་མགྱོགས་ད་ལྟ་དེ་གྲོས་ཚོགས་ནང་ལ་ཡང་བསྣམས་ཕེབས་པ་དང་། དེ་ག་ནང་བཞིན་འོས་བསྡུ་བྱས་བྱས་ད་རིང་ད་སྤྱི་མོས་ཀྱི་གཞུང་ནས་མ་འགྲིག་པ་ག་ཡོད་མ་རེད། བྱས་བྱས་གཏན་འབེབས་བྱུང་ཡ་དེ་ཚང་མ་ལ་ཡང་ད་དངོས་གནས་ཅིག་གཏམ་བཟང་གི་གནས་ཚུལ་ཅིག་དང་བཟང་ཕྱོགས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་པ་དང་། ད་ང་ཚོས་རེ་བ་བྱས་པ་ནང་བཞིན་གང་མགྱོགས་མགྱོགས་སྲིད་འཛིན་གྱི་མདུན་ཅོག་ལ་ཡང་ཁྲིམས་དེ་སླེབས་པ་དང་། དེ་ནས་སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་རྗེས་ལ་ཁྲིམས་ཆགས་འགྲོ་ཡ་དང་། ཁྲིམས་འཆར་དེ་གཏན་འབེབས་དང་འབྲེལ་བའི་གནས་ཚུལ་འཕེལ་རིམ་དེའི་ཐད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ཁང་ལ་འབྲེལ་བ་ཞུས་པར་ལན་འདེབས་འབྱོར་མེད་བྱུང་། སྤྱི་ཟླ་5་པའི་ཚེས་23་ཉིན་ཨ་རིའི་གྲོས་ཚོགས་གོང་མ་ནས་ཁྲིམས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱུང་བ་ཞིག་ཡིན་པ་རེད། བརྙན་པར་ཕྱོགས་སྒྲིག་ཞུ་མཁན་ཡེ་ཤེས་བཀྲ་ཤིས་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ཡིན། ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་བོད་མིའི་རང་ཐག་རང་གཅོད་དང་འབྲེལ་བའི་གྲོས་ཆོད་ལ་སྤྱི་མོས་ཀྱི་རྒྱབ་སྐྱོར་གཏན་འབེབས་གནང་འདུག། ཁེ་ན་ཌ་ནས་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་6་པའི་ཚེས་10་ཉིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་Bloc Québécois ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་Alexis Bruneau-Ducept ལགས་ཀྱིས་ཁེ་ན་ཌའི་ཨོ་ཊ་ཝ་དབུས་གྲོས་ཚོགས་འོག་མའི་ནང་བོད་མིའི་རང་ཐག་རང་གཅོད་ཀྱི་རང་དབང་དང་འབྲེལ་བའི་སྐོར་ལ་གྲོས་འཆར་ཞིག་བཏོན་པར། གྲོས་ཚོགས་འོག་མའི་ནང་ཆབ་སྲིད་ཚོགས་པའི་འཐུས་མི་ཡོངས་ཀྱིས་སྤྱི་མོས་ཀྱིས་རྒྱབ་སྐྱོར་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ལ་རྒྱ་ནག་གཞུང་ནས་ཐེ་བྱུས་བྱེད་མི་ཆོག་པ། དེ་བཞིན་བོད་མི་ཚོར་ཆོས་དང་རིག་གཞུང་། དཔལ་འབྱོར་བཅས་ཀྱི་ཐོག་ལ་རང་དབང་དགོས་པ་བཅས་གསལ་སྟོན་གནང་ཡོད་པ། ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ལྟ་བོད་རིགས་ལ་ཅིག་རང་ཐག་རང་གཅོད་ཀྱི་ཐོབ་ཐང་བྱས། ཨ་ནི་ད་ག་ནང་བཞིན་གོང་ས་མཆོག་གི་ཡང་སྲིད་ཡིན་པ་ཡིན་ནའི་འདི་ལ་རྒྱ་ནག་ངོས་ནས་ཇུས་གཏོགས་མེད་པའི་ཐོག་ནས་ཨ་ནི་གདམ་ག་ཡོང་བའི་གི་ཐོབ་ཐང་། འདི་ནང་དོན་བཞི་འདི་གཙོ་བོ་དེ་ལ་ཨ་ནི་གྲོས་འཆར་མང་མོས་ཐོག་ནས་ཨ་ནི་ཚང་མས་རྒྱབ་སྐྱོར་ཐོབ་ཆེད་གྲོས་འཆར་གཏན་འབེབས་བྱུང་སོང་ཞུ་ཡ་ཡིན། གྲོས་འཆར་དེ་དང་འབྲེལ་རྒྱབ་སྐྱོར་ཡོང་སླད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བྱང་ཨ་རིའི་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས། དེ་བཞིན་ཁེ་ན་ཌ་བོད་དོན་ལྷན་ཚོགས་བཅས་ལོ་གཅིག་གོང་ནས་སྔ་རྗེས་སུ་འབྲེལ་ཡོད་ཆབ་སྲིད་ཚོགས་པའི་དབུ་ཁྲིད་དང་ལྷན་དུ་མཇལ་མོལ་རིམ་པ་གནང་སྟེ་ཞུ་འབོད་གནང་ཡོད་པ་རེད། གྲོས་ཆོད་དེ་ངོ་སྤྲོད་གནང་མཁན་གཙོ་བོ་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ལེག་སིས་བྷུ་རུ་ནེལ་ཌུ་སིབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་མི་རྣམས་ནི་རྒྱ་ནག་གི་དམ་དྲག་སྟངས་འཛིན་གྱི་སྲིད་བྱུས་འོག་རིག་གཞུང་སོགས་མེད་པར་གྱུར་བཞིན་པའི་གནོད་འཚེ་ཕོག་ཡུལ་ཡིན་པས། ད་རེས་གྲོས་ཆོད་འདི་བཏོན་དོན་གྲོས་ཚོགས་འཐུས་མི་རྣམ་པས་གྲོས་ཆོད་འདི་བརྒྱུད་བོད་ཀྱི་དངོས་ཡོད་གནས་སྟངས་དེར་ངོས་འཛིན་ཡོང་རྒྱུ་དང་། བོད་མི་རྣམས་ཀྱི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་ཡོང་ཆེད་དུ་ཡིན། ཕྱོགས་འགལ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སོགས་ཚང་མས་ཚོར་བ་རྣོ་བའི་ནང་དོན་ཡོད་པའི་གྲོས་འཆར་ཐད་རྒྱབ་སྐྱོར་གནང་བ་ནི་རྒྱུན་ལྡན་མ་ཡིན་པ་ཞིག་རེད་ཅེས་ཡིག་ཐོག་ལན་འདེབས་གནང་བྱུང་། གཞན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགའ་བསུ་དང་འབྲེལ། ད་རེས་ཁེ་ན་ཌའི་གྲོས་ཚོགས་ནང་བོད་མི་ཚོར་རང་ཐག་རང་གཅོད་རང་དབང་དགོས་པའི་གྲོས་ཆོད་ལ་སྤྱི་མོས་གཏན་འབེབས་བྱུང་བ་དེས་བོད་ནང་གི་བོད་མི་ཚོའི་གསར་བརྗེ་གི་ནུས་སྟོབས་དེ་བརྗེད་མེད་པའི་བརྡ་ལན་ཤུགས་ཆེན་ཞིག་ཡིན་པས། གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ལེག་སིས་བྷུ་རུ་ནེལ་ཌུ་སིབ་ལགས་གཙོས་ཆབ་སྲིད་ཚོགས་པ་ཚང་མའི་འཐུས་མི་ཚོས་རྒྱབ་སྐྱོར་ལ་ཐུགས་རྗེ་ཆེ་ཞུས་པ་ཨེག་སི་དྲ་རྒྱའི་ནང་བཀོད་འདུག། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ད་རེས་ཁེ་ན་ཌའི་གྲོས་ཚོགས་ནང་བོད་མི་ཚོར་རང་ཐག་རང་གཅོད་ཀྱི་རང་དབང་དགོས་པའི་གྲོས་ཆོད་ལ་སྤྱི་མོས་གཏན་འབེབས་བྱུང་བ་དེར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུ་གི་ཡོད་གསུངས་བྱུང་། ཨ་ནི་གྲོས་ཆོད་འདི་དམིགས་བསལ་གྱི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག། གང་ཡིན་ཟེར་ན་འདིའི་སྒང་ལ་རྒྱ་ནག་ནས་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ཡིན་པ་ནས་བོད་མི་ཚོ་ལ་རང་དབང་ཡོད་པ་དང་། བོད་མི་ཚོ་ལ་ཡིན་པ་ནས་ཀྱི་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་དང་འདི་ཚོའི་སྐོར་ལ་བཀོད་ཡོད་པ་འདི་དམིགས་བསལ་ཅན་ཞིག་ཆགས་བསྡད་ཀྱི་ཡོད་ཙང་པ་འདིའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ཁེ་ན་ཌ་གི་ཨ་ནི་གྲོས་ཚོགས་འཐུས་མི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གྲོས་ཆོད་དེའི་ནང་དོན་ཐད་ཨོ་ཊ་ཝར་ཡོད་པའི་རྒྱ་ནག་གཞུང་ཚབ་ལ་འབྲེལ་བ་བྱས་ཏེ་འབྲུ་དོན་ཐད་ལ་ཕྱག་ལས་གནང་རྒྱུ་ཡིན་མིན་ཡིག་ཐོག་ནས་འབྲེལ་བ་ཞུས་པར་འདིའི་ཐད་རྒྱ་ནག་གཞུང་ཚབ་ཁང་གིས་ལན་འདེབས་གནང་མ་བྱུང་། ཡང་བོད་དོན་གྲོས་ཆོད་གཏན་འབེབས་གནང་བའི་ཉིན་ཏེ་ཕྱི་ཚེས་10་ཉིན་ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱི་སྣེ་ཁྲིད་འོག་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས། ཨོན་ཊེ་རི་ཡོ་ས་གནས་བུད་མེད་ལྷན་ཚོགས། མདོ་ཁམས་ཆུ་བཞི་སྒང་དྲུག། རྒྱལ་སྤྱིའི་དབུ་མའི་ལམ་གྱི་ལས་འགུལ་ཚོགས་པ། གཞོན་སྐྱེས་དང་བླངས་ཞུ་གཏུག་གནང་མཁན། ཨོ་ཊ་ཝ་བོད་མིའི་སྤྱི་མཐུན་ཚོགས་པའི་འཐུས་མི་བཅས་ཁྱོན་མི་གྲངས་40་ལྷག་གིས་གྲོས་ཚོགས་འཐུས་མི་13་ལྷག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་ཀྱང་གནང་ཡོད་པ་རེད། ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་དུ་བོད་དོན་དང་འབྲེལ་གྲོས་ཆོད་ལ་སྤྱི་མོས་རྒྱབ་སྐྱོར་ཐོབ་པ་ད་རེས་ཐེངས་གཉིས་པ་ཡིན་པ་དང་། དེ་སྔ་ཕྱི་ལོ་2022་ལོ་མཇུག་ཏུ་གྲོས་ཆོད་དང་པོ་དེ་གྲོས་ཚོགས་ཀྱི་འཐུས་མི་གྷར་ནར་ཇེ་ནིས་ལགས་ཀྱིས་བཏོན་པའི་བོད་རྒྱ་ཞི་མོལ་དང་འབྲེལ་བའི་གྲོས་ཆོད་ལ་ཁེ་ན་ཌའི་དབུས་གྲོས་ཚོགས་ནང་སྤྱི་མོས་རྒྱབ་སྐྱོར་ཐོབ་ཡོད་པ་རེད། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་སྙན་སྒྲོན་ཞུ་གི་ཡོད། འཛམ་གླིང་ཞི་བདེ་དང་བོད་ཀྱི་རྩ་དོན་ཆེད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་པའི་ཆེད། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་བཞིན་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ཉེ་ཆར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་རིང་མིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་པུས་སྨན་བཅོས་ཆེད་ཆིབས་བསྒྱུར་བསྐྱངས་གཏན་འཁེལ་བའི་བཀའ་ཡིག་ཕེབས་དོན་བཞིན། རྒྱལ་བའི་སྐུ་ཕྱྭའི་སླད་གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་གི་ནང་། རང་རེའི་མཆོག་དམན་ཀུན་གྱིས་ཞབས་རིམ་སྨན་བླའི་གཟུངས་སྔགས་འགྲོ་གང་ཆེ་གསོག་སྒྲུབ་དགོས་པའི་བཀའ་ཕེབས་དོན་ལྟར། སྤྱི་ཟླ་6་པའི་ཚེས་1་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་བཀོད་ཁྱབ་གཞིར་བཟུང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་བཞིའི་ནང་གཞིས་ཆགས་སོ་སོའི་གྲོང་སྡེའི་སྤྱི་ཁང་གི་ནང་སྔ་དགོང་གཉིས་ཀྱི་དུས་སུ་མི་མང་རྣམས་མཉམ་འཛོམས་ཀྱིས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དང་འབྲེལ་སྨན་བླའི་གཟུངས་སྔགས་གྲངས་གསོག་གནང་བཞིན་པ་རེད་འདུག། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་གྲོང་གཉིས་པའི་ཚེ་རིང་ནོར་བུ་ལགས་དང་ཚེ་རིང་དབྱངས་ལགས་རྣམ་གཉིས་ནས། གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་རྒྱུ་གལ་ཆེན་རང་བཞིན་སྐོར་ལ་ཁོང་རྣམ་པས་ངོ་སྤྲོད་གནང་དོན་ལ། སྤྱིར་བཏང་ང་ཚོ་དུས་རྟག་ཏུ་ལ་དངོས་གནས་དྲང་གནས་སོ་སོ་རང་ཡིན་ན་ལ་ཞོགས་ཀས་ཡོན་ཆབ་ཕུལ་སྐབས་ན་རེད། དགོང་དག་མ་ཉལ་ཆ་ཙམ་གྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཤོག་ཟེར། ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་བསྡད་ན་ད་ང་ཚོ་བོད་མི་རྩ་དོན་རེད། ག་རེ་ཐད་ནས་ན་འཛམ་བུ་གླིང་ཚང་མ་ལ་བདེ་བ་དང་ཡོང་གི་དེ་གི་དངོས་གནས་དྲང་གནས་ཀྱི་དེ་སྨོན་ལམ་རྒྱག་གི་ཡོད། ད་རེས་ང་ཚོ་ས་ཡ་དེ་དེ་དོན་དག་རང་ཡིན། ད་དེ་རྒྱལ་བ་རིན་པོ་ཆེ་ཕེབས་ན་ཞབས་དེ་བརྟག་དཔྱད་གནང་ནས་ད་དངོས་གནས་དྲང་གནས་བསམ་དོན་ཡིད་བཞིན་དུ་འགྲུབ་པའི་གི་སྨོན་ལམ་རྩེ་གཅིག་ཏུ་སྨོན་ལམ་རྒྱག་གི་ཡོད། ད་གྲུབ་ལ་གྲུབ་ཀྱི་རེད་བསམ་གྱི་འདུག། ཁོང་སངས་རྒྱས་རེད། འཛམ་བུ་གླིང་གི་ དོན་དུ་ལ་ཁོང་གི་ཕྱག་ལས་ནང་ལ་ཞི་བདེའི་ཐོག་ལ་ད་འཛམ་བུ་གླིང་ལ་ཞི་བདེའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་འཛམ་བུ་གླིང་ལ་ཁོང་དགོས་དགོས་རེད། ཁོང་དགོས་དུས་སྒང་ལ་ཕར་ཚུར་ཆིབས་བསྒྱུར་གནང་དགོས་དགོས་ན་ཁྱེད་ཞབས་དེ་ཨ་ནི་ད་ཡག་པོ་ཆགས་ཡག་གི་དེ་དངོས་གནས་དྲང་གནས་ཀྱི་ད་དཔེ་མི་སྲིད་ཀྱི་ད་སོ་སོ་གི་སྨོན་ལམ་ལ་རྒྱག་གི་ཡོད། དེ་འགྲུབ་ཀྱི་རེད་བསམ་ཡིད་ཆེས་ལ་100%ཐམ་པ་འདུག། ཨ་ནི་དེ་ལ་ཞབས་བརྟན་གསོལ་ག་ཡོང་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེའི་ཞབས་པད་གསོལ་ག་ཨ་མི་རི་ཀར་ཕེབས་པར་བྱས་ན་སེམས་པ་དཔེ་དགའ་སོང་། ནམ་རྒྱུན་ཕེབས་གྲུ་ཆུང་ཆུང་ནང་ལ་ཕེབས་དུས་ནི་གཅིག་དགའ་གི་འདུག། ཞབས་པད་མི་གཉིས་ཀྱི་དེ་འདྲ་སྐྱོར་ནས་ཕེབས་དུས་སེམས་པ་སྡུག། ཨ་ཙི་ད་ང་ཚོ་དགུང་ལོ་ཆེན་པོ་སླེབས་ཚར་འདུག་བསམ་སེམས་པ་དཔེ་སྡུག། ད་ད་རིང་འདི་འདྲ་ཆོས་རྒྱལ་ཕེབས་ཀྱི་ཡོད་རེད་གསུངས་པ་དང་སེམས་པ་དཔེ་དགའ་ནས་ཞབས་བརྟན་ལ་བརྩོན་འགྲུས་བྱེད་ཀྱི་ཡོད། ནང་ལ་སྔ་དགོང་ཞོགས་པའི་ཆུ་ཚོད་4པ་ནས་བསགས་ཀྱི་ཡོད། ཉིན་གུང་ད་མིག་རྩ་ནས་ཞེ་དྲག་ཞེ་དྲག་ཡོང་གི་མི་འདུག། ད་དེ་ལ་ད་ཁོ་རྟག་པར་ད་བྱེད་ཀྱི་ཡོད། ད་དེ་རང་ཡིན། ཐུགས་རྗེ་ཆེ། ད་ལམ་ལྷོང་ཡོང་བ་ཤོག། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་བར་ཆད་མེད་པ་ཞབས་པད་ཐང་ཐང་ཡོང་བ་ལོ་110བཞུགས་ཀྱི་ཡིན་གསུང་གི་ཡོད། དེའི་སྐུ་གཞོགས་ལ་ཁོང་ཐང་ཐང་ཡོང་བ་གི་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་ཆེ། དེ་མཚུངས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་གཞིས་གྲོང་ཁག་གི་མི་མང་ཚོས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་སྒྲུབ་གསོག་གནང་བ་དང་ཕྱོགས་མཚུངས། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་ས་གནས་འགོ་འཛིན་ལས་ཁང་དང་ས་གནས་ཀྱི་ཞབས་བརྟན་དོ་དམ་པ་ཐུན་མོང་གི་གོ་སྒྲིག་འོག་གཞིས་ཁོངས་དེའི་མང་ཚོགས་ནས་འདི་ཚེས་7དང་8། རེས་གཟའ་སྤེན་པ་དང་ཉི་མ་ཉིན་གཉིས་རིང་ཉིན་རྒྱུན་གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་འབྲེལ་སྨན་བླའི་གཟུངས་སྔགས་གྲངས་གསོག་གནང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་2024ཕྱི་ཟླ་6པའི་ཚེས་10ཉིན་བོད་ནང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་ཉག་ཆུ་རྫོང་དགེ་བཤེས་ལུང་པའི་ནང་དུ་ཆར་ཞོད་རྐྱེན་གྱིས་ཆུ་ལོག་དང་འདམ་རུད་བྱུང་སྟེ། ཉེ་འདབས་སུ་ཆགས་པའི་གྲོང་ཚོའི་སྡོད་ཁང་དང་གཞུང་ལམ་སོགས་སུ་ཆུ་དང་འདམ་རུད་ཀྱིས་ཁེངས་ནས་གནོད་འཚེ་ཤུགས་ཆེན་བྱུང་ཡོད་པ་དང་། ཆུ་ལོག་དང་འདམ་རུད་བྱུང་རྗེས་རྒྱ་ནག་གཞུང་གིས་རོགས་སྐྱོར་བྱེད་མཁན་གྱི་མི་སྣ་དུས་ཐོག་སླེབས་མེད་པ་དང་། ས་གནས་སུ་ཉེན་ཁ་ཡོད་སྐོར་ཁ་གཡར་ནས་རོགས་སྐྱོར་མི་སྣ་གཏོང་རྒྱུར་དཀའ་ངལ་འཕྲད་ཡོད་པ། རང་གི་བདེ་འཇགས་ཆེད་མིང་འབོད་གནང་འདོད་མེད་པའི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་ལ། གནས་ཚུལ་མཁོ་སྤྲོད་པས་ཆུ་ལོག་གི་གོད་ཆག་བྱུང་ཡུལ་གྱི་ས་གནས་སུ་མི་ལ་ཤི་རྨས་བྱུང་མིན་གནས་ཚུལ་གསལ་ཁ་མེད་ཀྱང་། རྒྱུ་ནོར་སོགས་ལ་གནོད་འཚེ་ཚབས་ཆེན་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག་པ་མ་ཟད། མི་སྣ་གཉིས་ཙམ་གར་སོང་ཆ་མེད་དུ་གྱུར་བའི་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་གནས་ཚུལ་བརྒྱུད་བསྒྲགས་བྱས་ཡོད་པ་རེད། ས་གནས་དེར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡི་དགོན་པ་ཡོད་སའི་ཉེ་འགྲམ་ལུང་གཞུང་ནས་གློ་བུར་དུ་ཆུ་ལོག་འདམ་རུད་བྱུང་སྟབས། མགྲོན་ཁང་དང་རླངས་འཁོར་སྣུམ་ཚིགས་ཡོད་པས་རླངས་འཁོར་ཆུ་ཡིས་ཁུར་ནས་ཉག་ཆུའི་ནང་དུ་དེད་པ་དང་། འདམ་རུད་འོག་ཤོར་བ་སོགས་ཀྱི་གནས་ཚུལ་བསྟུད་མར་བྱུང་ཡོད་པ་རེད། སྤྱིར་ཕྱི་ཟླ་6པའི་ནང་རྒྱ་ནག་གཞུང་འབྲེལ་ངོས་ནས་རྒྱ་ནག་གཞུང་གིས་ས་ཁུལ་མང་པོའི་ནང་དུ་ཆར་ཞོད་རྐྱེན་གྱིས་ཆུ་ལོག་དང་གཙང་པོ་རྒྱས་ཏེ་ཆུ་ལོག་གི་ཉེན་ཁ་ཡོད་པའི་བརྡ་ཐོ་ཞིག་སྤེལ་ཡོད་པ་དང་། ཉག་ཆུ་རྫོང་ནི་རི་གཟར་ནགས་ལུང་དང་གཙང་པོའི་ཉེ་སར་ཆགས་ཡོད་སྟབས། ཆུ་ལོག་གཙོས་པའི་རང་བྱུང་གནོད་འཚེ་ཐེངས་མང་བྱུང་ཡོད་ལ། འདི་ལོ་ཕྱི་ཟླ་3པའི་ནང་ཡུལ་དེའི་ནགས་ཚལ་ཁྲོད་མེ་སྐྱོན་ཤོར་ཏེ་ཡུལ་མིའི་སྡོད་ཁང་མང་པོ་ཚིག་པའི་གནས་སྟངས་བྱུང་ཡོད་ཅིང་། ཕྱི་ལོ་2011ལོར་ཆུ་ལོག་འདམ་རུད་རྐྱེན་གྱིས་རྒྱ་ནག་གཞུང་འབྲེལ་གྱིས་བསྒྲགས་པའི་གནས་ཚུལ་ནང་ཆུ་ལོག་འདམ་རུད་ཁྲོད་རྫོང་དེའི་གྲོང་ཚོ་15ཡི་མི་གྲངས་23000ལྷག་ལ་གནོད་འཚེ་ཐེབས་ཡོད་པ་བསྒྲགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བར་བཅར་བའི་གཞུང་ཞབས་ཟུར་པ་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་སྲི་ཞུ་སྒྲུབ་པའི་སྐབས་ཉམས་མྱོང་དང་འབྲེལ་བའི་གསུང་བཤད་གནང་བའི་ལྷན་ཚོགས་ཤིག་གནང་ཡོད་པ་རེད། པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་11ཉིན་གྱི་ཕྱི་དྲོ་བཞུགས་སྒར་རྡ་རམ་ས་ལ་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གར་བཅར་མཁན་ཁོངས་སུ་ཡོད་པ། གཞུང་ཞབས་ཟུར་པ་རྣམས་ལ་ཆེས་མཐོའི་སྣེ་ལེན་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་པ་རྣམས་ལ་སྲི་ཞུ་སྒྲུབ་སྐབས་ཉམས་མྱོང་སོགས་དང་འབྲེལ་བའི་གསུང་བཤད་གནང་བའི་ལྷན་ཚོགས་ཤིག་གནང་ཡོད་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཟུར་པ་ཁག་ཅིག་གིས་གཙོས་པའི་གཞུང་ཞབས་ལས་ཟུར་རྣམ་པའི་ལྷན་འཛོམས་ཐོག་བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ནས་ལོ་ངོ་50གཞུང་ཞབས་བསྒྲུབས་པའི་ཉམས་མྱོང་སོགས་དང་འབྲེལ་བའི་བཀའ་མོལ་གནང་བའི་ནང་དུ། ད་ལྟ་དང་མི་འདྲ་བར་དེ་སྔ་གཞུང་ཞབས་ལས་བྱེད་པ་ཚོར་མཐུན་རྐྱེན་ཞན་པོ་ཡོད་པ་ཡིན་ནའི་ལས་བྱེད་པ་ཚོས་སེམས་ཁུར་ཐོག་ནས་སྤྱི་པའི་ལས་དོན་གང་འཚམ་སྒྲུབ་ཐུབ་ཡོད་སྐོར་གསུངས་གནང་ཡོད། མཐུན་རྐྱེན་མེད་པ་ཡིན་ནའི་ང་རང་ཚོ་སེམས་ཤུགས་ཅིག་ཡོད་ན། ཨ་ནི་བའི་སླེབས་ས་དེ་ཅིག་ག་ལ་100%མ་སླེབས་ནས་གང་འཚམ་ཡར་འགྲོ་ཐུབ་ཀྱི་བསམ་ས་གི་སྤོབས་པ་ཅིག་དང་ཡིད་ཆེས་དང་སོ་སོའི་ཚོར་བ་ཞིག་དེ་འདྲས་འདུག། ད་དེ་ངས་ཞུ་ཡ་དེ་རྣམ་པ་ཚོ་ཡང་ག་སོ་རེད། ད་ལྟ་མཐུན་རྐྱེན་ཡར་ཕྱིན་གནང་གི་ཡོད་མ་རེད། རྩ་བ་ནས་ཞུ་མེད། ད་གནང་གི་གང་ག་རྗེས་སུ་ཡི་རང་དང་སེམས་ནང་ལ་ཡང་ཞུ་མུ་མཐུད་བྱེད་ཉེན་འདུག་བསམ་དགའ་ཚོར་ཆེན་པོ་འདུག་ར། བྱས་ཙང་ཡིན་ནའི་ཡང་ང་ཚོ་ཁ་ཤས་སེམས་ནང་ལ་ཡང་གཅིག་ཡོད་ར། ཏོག་ཙམ་དྲག་ས་ཅིག་དགོས་ཀྱི་འདུག་བསམ་པ་དང་གཅིག་མཐུན་རྐྱེན་ང་རང་ཚོ་མིའི་ཆོས་ཉིད་ར། ག་ཡིན་ནའི་ཡག་ག་ཅིག་དང་རྩིས་ཀ་ཞིག་འདོད་པ་དེ་སོ་སོ་རང་བཞིན་ཡང་གང་ག་ཡོད་རེད། ཡིན་ནའི་གཅིག་ཞུ་ཡ་ལ་ཡང་མཐུན་རྐྱེན་ག་རེ་ཡོད་དེ་སོ་སོའི་སེམས་ཤུགས་དེ་ཡོད་ན་གོམ་པ་རྒྱབ་འགྲོ་ཐུབ་འདུག་འདི་ཞུ་ཡ་ཅིག། ཡང་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་གསུང་བཤད་གནང་བའི་ནང་བཙན་བྱོལ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བོད་མིའི་སྒྲིག་འཛུགས་ཀྱི་གཞུང་མང་གཉིས་ནས་སྐུ་ལས་བསྐྱོན་པ་དེ་ཕྱི་མིག་ཞིག་གིས་བལྟས་པ་ཡིན་ན། གྲུབ་འབྲས་ཚད་མཐོ་པོ་ཐོན་ཡོད་པར་ངོས་འཛིན་གནང་བཞིན་ཡོད་པ་མ་ཟད། ༸གོང་ས་མཆོག་གི་དགོངས་བཞེད་དང་བོད་པའི་རིག་གཞུང་དེ་འཛམ་བུ་གླིང་གི་ནང་ངོ་སྤྲོད་ཐུབ་པ་སོགས་ཀྱི་གྲུབ་འབྲས་ཐོན་ཡོད་སྐོར་གསུངས་གནང་ཡོད། དེའི་ཆ་ནས་གྲུབ་འབྲས་ཚད་ལས་ད་ཚད་མཐོ་ཤོས་དྲན་ད་འཛམ་གླིང་ནང་ལ་ཟེར་བ་རེད། གྲུབ་འབྲས་ཐོན་པ་དེ་བྱས། ལྷག་པར་དུ་དེའི་སྒང་སྣོན་པའི་ཟེར་བ་རེད། ད་ད་དུང་སྣོན་པའི་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ཆེན་པོའི་ཐོག་ནས་བོད་པའི་ངོ་བོ་དང་རིག་གཞུང་འདི་ཕྱི་ལ་ངོ་སྤྲོད་གནང་པ་དང་ཆབས་ཅིག་ཕྱིའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་ཡར་རྒྱས་འགྲོ་སྟངས་ཀྱི་ད་ཚན་རིག་དང་མང་པོའི་ཐོག་ནས་འགྲོ་དུས། བོད་ཀྱི་རིག་གཞུང་འདི་རྙིང་པ་ཡིན་ནའི་ད་ལྟའི་དུས་ཚོད་ལ་ཁ་གྲག་ཐུབ་ཀྱི་ཡོད་པ། ད་ལྟའི་དུས་ཚོད་ལ་འཛུགས་སྐྲུན་དང་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ལས་དེ་རིན་ཐང་བརྩི་ཡག་ཡོད་པ་ཞིག་དེ་འདྲས་ཞིག་ངོ་སྤྲོད་གནང་ཐུབ་པ་འདི་ད་དེ་བས་ཀྱང་གྲུབ་འབྲས་ཆེན་པོ་རེད་ཟེར་ཞུས་ན་བསམ་བྱུང་། སྐབས་དེར་ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས་ལགས་ནས་བོད་དོན་བདེན་མཐའ་མ་གསལ་བར་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་གནས་ཐབས་སུ་གཞུང་གི་ལས་བྱེད་པ་ཚོས་ངོ་རྒོལ་རྒྱབ་འདུན་མེད་པར་ལྷག་བསམ་རྣམ་དག་གནང་ཞིང་གཙོ་ཆེ་ཤོས་གཞུང་མང་གཉིས་བར་ཡིད་ཆེས་མ་བརླག་པ་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐུལ་མ་གནང་ཡོད། གང་ཅི་ང་ཚོ་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད། གནས་དགོས་དུས་གང་ལ་ང་ཚོ་སྒྲིག་འཛུགས་དེ་དངོས་གནས་དྲང་གནས་ཀྱི་སྲ་བརྟན་དང་ད་ལྟའི་ལས་བྱེད་པ་རྣམ་པ་ཚོ་གི་ཧུར་ཐག་ཧུར་ཐག་གནང་གི་ཡོད་རེད། དེ་ལ་ལྷག་པ་ཞིག་གི་སེམས་ཤུགས་དང་ལྷག་བསམ་ད་ག་ནང་བཞིན་གྱི་ངོ་ལྐོག་རྒྱབ་མདུན་མེད་པའི་ལྷག་དོན་དུ་གལ་ཆེ་ཤོས་གཅིག་ས་གནས་འགོ་འཛིན་དང་མི་མང་གི་ག་ཚོད་རེད། མི་མང་ད་མི་མང་བྱས་ད་ག་ནང་བཞིན་གྱི་ད་སོ་སོ་ལས་ཁུངས་གང་ཡིན་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོ་ཡིན་ན་རེད། སུ་ཡིན་དེའི་གི་ཅིག་ད་ག་ཚོད་རེད། ཀོན་ཕི་ཌེན་སི་ཟེར་ན་རེད། ད་གང་ཅི་ཡིད་ཆེས་མ་བརླག་པ་བྱས་ཅིག་སོ་སོ་ལ་ཆེ་མཐོང་ཡོད་ཡག་གི་དེ་ནམ་ཡང་སོ་སོ་ནས་འབད་བརྩོན་གནང་དེ་དཔེ་མི་སྲིད་གལ་ཆེན་པོ་འདུག་བསམ་གྱི་འདུག། དེ་མཚུངས་བཀའ་ཟུར་བསྟན་པ་ཚེ་རིང་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་ཀྱིས་ངེས་པ་རྙེད་པའི་ཐོག་ནས་ཕྱི་ནང་གཉིས་ནས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་རྒྱབ་སྐྱོར་ཐོབ་ཐབས་སུ་བོད་དོན་དྲིལ་བསྒྲགས་དེང་འཁེལ་བ་ཞིག་གནང་དགོས་པའི་སྐུལ་མ་གནང་ཡོད། ང་ཚོའི་སྒྲིག་འཛུགས་འདི་བོད་མི་མང་གི་རེ་བ་བྱེད་ཡག་གི་བོད་པའི་རྒྱལ་ཁབ། བོད་པའི་མི་རིགས། བོད་པའི་ཆོས་དང་རིག་གཞུང་ཟེར་ཡག་འདི་དངོས་གནས་དྲང་གནས་ཀྱི་མ་འོངས་ཡ་ཨ་ནི་གསོན་པར་ཡ་གནས་ཐུབ་ཡག་གི་འདི་འདྲས་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བསམ་འདུག། བྱས་དེའི་ཚེ་ནས་འདི་ལ་འཛམ་བུ་གླིང་གི་མིའི་ཡིད་ཆེས་ཡོང་དགོས་ཡ། སོ་སོའི་མི་མང་གི་རྒྱབ་སྐྱོར་ཡོང་དགོས་ཡ། ད་འདི་འདྲས་ཤིག་དགོས་ཀྱི་རེད་བསམ་འདུག། འདི་འདྲས་ཤིག་དགོས་ཀྱི་ཡོད་པ་ན་འཛམ་བུ་གླིང་མི་ལ་ཡ་ཡིད་ཆེས་ཡ་དང་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ངེས་པ་རྙེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོས་ཀྱི་བོད་པའི་གནས་སྟངས་འདི་ཕྱིར་ཡ་འགྲེལ་བརྗོད་ཀྱི་གདེང་འཁེལ་བ་གནང་ཐུབ་ཡ་འདི་ཐུགས་ཁག་ཆེན་པོ་རེད་བསམ་འདུག། དེ་བཞིན་ཡང་ཁྲིམས་ཞིབ་པ་ཆེ་བ་ཟུར་པ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གཞུང་ཞབས་ལས་རྒྱུན་གྱི་རིང་ཕྱི་ལོ་1990ལོར་གོང་ས་མཆོག་གིས་བཀའ་སྤྱི་གཉིས་ཁུ་བསྡུ་གནང་སྟེ་འོས་བསྡུ་ཚོགས་ཆུང་ཆེད་འཛུགས་ཀྱིས་དེའི་ནང་ཁོང་ཡོད་ཅིང་། སྐབས་དེར་འོས་བསྡུ་ལམ་ལུགས་གསར་བཟོ་གནང་སྐབས་འོས་བསྡུ་བྱ་སྐབས་ཡི་གེ་མ་ཤེས་མཁན་ཚོར་མཚོན་རྟགས་ཀྱི་ཐོག་ནས་འོས་བླུག་རྒྱུ་བཟོས་པ་དེ་ད་ལྟ་ཡང་མུ་མཐུད་མཇུག་སྐྱོང་གནང་བཞིན་པ་དེ་ཁོང་ཐུགས་ཡིད་ཚིམ་པོ་བྱུང་ཡོད་སྐོར་གསུངས་གནང་ཡོད། འོས་བསྡུ་བྱས་པའི་སྐབས་ལ་སྤྱི་འཐུས་འོས་བསྡུ་བྱས་པའི་མཚོན་རྟགས་བྱས་པ་དང་། མཚོན་རྟགས་འདི་མིང་མ་ཤེས་མིན་ནས་མཚོན་རྟགས་འདི་བལྟས་ནས་ཨེ་ནི་བླུག་ཡ་ལས་བཟོས་པ་ཅིག། ད་འདི་སྤྱི་འཐུས་གསར་གཏོད་རེད་པ་ཆགས་པ་རེད། དེ་དུས་ང་ཚོ་ག་ནི་ད་ད་ལྟ་བར་མུ་མཐུད་འགྲོ་བསྡད་འདུག་བ། འདི་ཡང་ཅིག་ག་ཟེར་རེད། ད་ང་ཚོས་དེ་འདྲའི་རིགས་བསམ་བློ་ཞིག་བཏང་ནས་ཨེ་ད་ལྟ་བར་འགྲོ་བསྡད་པ་འདི་ད་ཅིག་ག་ཟེར་འདོད་པ་ཁེངས་པ་རེད་བསམ་འདུག། དེ་བཞིན་ཡང་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱིས་གསུང་བཤད་གནང་བའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་རྣམས་ནས་ལས་དོན་ཕྱི་གསལ་ནང་གསལ་དང་འགན་འཁུར་ལྡན་པའི་ཐོག་ནས་ལས་དོན་གཉེར་དགོས་པའི་སྐུལ་མ་གནང་ཡོད། ཕྱག་ལས་གནང་དུས་ངར་བྱེད་ན་འགྲོ་བ། གསང་བ་ཟེར་ཅེས་ཡོད་མ་རེད། ཁོ་སྤྱི་པའི་ལས་ཀ་རེད་པ། དེ་སྤྱི་པས་ཤེས་དགོས་རེད་པ། དེ་ཤེས་མིན་ན་མི་ཡིད་ཆེས་རྙེད་དགོས་པ། དེ་འདྲ་གནང་གི་འདུག་འདི་ཅིག་ད་དེ་ཅིག་སྦུག་སྦུག་རེ་བྱས་བྱས་རེད་པ། ལས་ཁུངས་དེ་བ་བཅའ་སྡོད་བྱས་ནས་ཅིག་ཡར་ཅིག་ཞུས་པ་ཡིན་ན་བཀའ་འདྲི་ཞུས་པ་ཡིན་ན་ཅིག་སྦུག་སྦུག་རེ་དང་རྫིག་རྫིག་བྱས་ཆོག་པ། ཅེས་དེ་ཊ་རན་སི་པེ་རན་སི་རྐང་པ་གཅིག་བྱས་རེད་པ། ད་གཉིས་པ་དེ་ཨ་ཀའུན་ཊ་བི་ལི་ཊི། རྐང་པ་དེ་གཉིས་སྒང་ལ་ཡང་ང་ཚོ་ཕྱག་ལས་གནང་མཁན་ཚོ་ཕེབས་ཡིན་ཨ་ཀའུན་ཊ་བི་ལི་ཊི་སོ་སོའི་འགན་འཁྱེར་བ། ཨ་ནི་སོ་སོའི་ལས་ཀ་བྱས་ཏེ་འགྲིག་འདུག་མི་འདུག་མིང་འགྲིག་མི་འདུག་ཟེར་ན་རེད་པ། སོ་སོ་བརྟག་དཔྱད་བྱེད་དགོས་པ། དེ་མིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས་སྤྱི་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ཐུབ་པ་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་བོད་ནང་བོད་མིའི་ལྷག་བསམ་དང་བློས་གཏོང་། དེ་བཞིན་བཙན་བྱོལ་ནང་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་རྣམ་པས་ཡུན་རིང་ནས་སྐུ་ལས་བསྐྱོན་པ་བཅས་ཀྱི་གྲུབ་འབྲས་ལ་བརྟེན་ནས་བྱུང་བ་ཞིག་ཡིན་དུས། གཞུང་ཞབས་ཟུར་པ་རྣམ་པར་ཐུགས་རྗེ་ཆེ་ཞེས་གསུངས་གནང་ཡོད་པ་རེད། གོང་ཞུས་གནས་ཚུལ་དེ་པར་ལེན་པ་བསྟན་འཛིན་དོན་ཡོད་ལགས་དང་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་པད་མ་དངོས་གྲུབ་ཡིན། ནེའུ་ཙི་ལན་གྱི་ཨོག་ལན་བོད་རིགས་སྤྱི་མཐུན་ཚོགས་པའི་སྲིད་བློན་ལུའུ་སན་གྱིས། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་ གཟའ་འཁོར་འདིའི་གཟའ་མཇུག་ཏུ་ནེའུ་ཙི་ལན་དུ་ཡོང་གི་ཡོད་པས། ངེས་པར་དུ་བོད་དོན་ཤེས་དགོས་པའི་དགོས་འདུན་དོན་ཚན་དྲུག་འབོད་སྐུལ་གནང་འདུག་ཅིང་། ཞུ་ཡིག་གི་ནང་ནེའུ་ཙི་ལན་མི་སེར་ཡིན་པའི་བོད་མི་ཚོས་ཡུལ་དེའི་སྲིད་བློན་མཆོག་གིས་ནེའུ་ཙི་ལན་གྱི་ཁེ་ཕན་གྱི་ཆེད་དུ་སྤེལ་བའི་ལས་དོན་ཚང་མར་རྒྱབ་སྐྱོར་ཞུ་གི་ཡོད་ཀྱང་། སྲིད་བློན་མཆོག་གིས་རྒྱ་ནག་གི་གནོན་ཤུགས་ལ་མགོ་བོ་མི་སྒུར་བར། ཀུན་སྤྱོད་སྡུག་པོ་ཡོད་པའི་རྒྱ་ནག་གཞུང་གི་ལག་རོགས་སུ་མི་འགྱུར་བ་བྱ་དགོས་པའི་རེ་བ་ཞུས་ཡོད་པ་རེད། རྒྱ་ནག་གཞུང་གིས་སྡེ་དགེ་ས་ཁུལ་དུ་ཆུ་མཛོད་འཛུགས་སྐྲུན་གྱི་འཆར་གཞི་ལ་བོད་མིས་ཞུ་འབོད་བྱས་རྐྱེན། ད་ལོའི་ཕྱི་ཟླ་2པར་བོད་སྡེ་དགེ་ས་ཁུལ་དུ་བོད་མི་1000ལྷག་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཤིང་། ཉུང་མཐར་བོད་མི་ས་ཡ་1ལྷག་གི་རིགས་རྫས་བསྡུ་ལེན་བྱས་ཏེ་དམ་དྲག་བྱེད་བཞིན་ཡོད་པས། སྲིད་བློན་མཆོག་གིས་རྒྱ་ནག་གི་སྲིད་བློན་ལི་ཆང་ལ་མཇལ་མོལ་སྐབས་བོད་ཀྱི་གནད་དོན་དེ་དག་གི་སྐོར་ངེས་པར་དུ་གླེང་སློང་གནང་དགོས་པའི་དགོས་འདུན་དོན་ཚན་དྲུག་བཏོན་གནང་འདུག་མ་ཟད། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་དང་རང་དབང་གི་ལྟ་ཞིབ་པ་སོགས་བཀག་རྒྱ་མེད་པའི་ལམ་ནས་བོད་དུ་གཏོང་དགོས་པའི་འགྲེལ་བརྗོད་གནང་བ་དང་། བོད་ནང་གི་གཏན་འཇགས་སློབ་གྲྭའི་ལམ་ལུགས་འཕྲལ་དུ་མཚམས་འཇོག་དགོས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུ་ཡི་ཡང་སྲིད་གཙོས་པའི་བླ་མའི་ཡང་སྲིད་ལ་ཐེ་གཏོགས་བྱེད་མི་ཆོག་པ། རྒྱ་ནག་གཞུང་གིས་ངེས་པར་དུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་གཏོང་དགོས་ཞེས་སོགས་དགོས་འདུན་བཏོན་གནང་ཡོད་པ་རེད། ལ་དྭགས་སུ་ཚུགས་པའི་ཆིག་སྒྲིལ་ཕོར་པའི་རྩེད་འགྲན་མཐའ་མ་དེ་ལ། ལ་དྭགས་སློབ་གླིང་རུ་ཁག་དང་བོད་རྒྱལ་ཡོངས་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་གཉིས་ཀྱི་དབར་རྩེད་འགྲན་གནང་སྟེ། མཐའ་མའི་རྟིང་རྩོད་ཀྱི་འགྲན་བསྡུར་གནང་བའི་ནང་ལ། ལ་དྭགས་རྐང་སྤོལ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་ཀྱང་། རྩེད་འགྲན་འདི་ནི་གཙོ་བོ་བུད་མེད་རྣམས་ལ་གོ་སྐབས་དམིགས་བསལ་བསྐྲུན་ཆེད་ཡིན་པ། ལ་དྭགས་ས་གནས་འཛིན་སྐྱོང་གི་རྩེད་མོའི་མཉམ་འབྲེལ་འགན་འཛིན་གྱིས་གསུངས་གནང་འདུག་ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་6པའི་ཚེས་8ནས་འགོ་འཛུགས་བྱུང་བའི་ལ་དྭགས་ས་གནས་སུ་ཆིག་སྒྲིལ་ཕོར་པའི་རྐང་སྤོལ་འགྲན་བསྡུར་མཐའ་མ་དེ་ཕྱི་ཟླ་6པའི་ཚེས་11ཉིན་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་དང་ལ་དྭགས་རྐང་སྤོལ་སློབ་གླིང་རུ་ཁག་གཉིས་བར་བརྩིས་པའི་ནང་རུ་ཁག་གཉིས་ཀ་ལ་སྤོ་ལོ་1-1ཆགས་ཀྱང་། མཐའ་མ་རུ་ཁག་གཉིས་ཀའི་བར་ཉེས་ཆད་དོ་འབུལ་བྱས་པའི་ནང་སྤོ་ལོ་4དང་5བྱས་ནས་ལ་དྭགས་རྐང་སྤོལ་སློབ་གླིང་ལ་རྒྱལ་ཁ་ཐོབ་སོང་། ཆིག་སྒྲིལ་ཕོར་པ་ཞེས་བུད་མེད་རྐང་སྤོལ་རྩེད་འགྲན་དེ་གོ་སྒྲིག་ཞུ་རྒྱུ་གཙོ་བོ་བུད་མེད་རྣམས་ལ་གོ་སྐབས་དམིགས་བསལ་དང་ནུས་པ་ཡོད་པ་རྣམས་གོང་འཕེལ་གཏོང་ཕྱིར་ཡིན་པ་ལ་དྭགས་ས་གནས་འཛིན་སྐྱོང་གི་རྩེད་མོའི་མཉམ་འབྲེལ་འགན་འཛིན་མུ་ཙེས་ཀུན་བཟང་ལགས་ཀྱིས་གསར་འགོད་པ་ལ་གསུངས་བྱུང། It's a football match both, it's a unity. ཆིག་སྒྲིལ་ཕོར་པའི་རྩེད་འགྲན་གོ་སྒྲིག་ཞུ་ཡས་དེ་དམིགས་བསལ་བུ་མོ་ཆེད་དུ་ཡིན། གཙོ་བོ་བུ་མོ་ཀུན་ལ་ནུས་པ་ཡོད་པ་དེ་གོང་འཕེལ་བཏང་ཡ་དང་། རྩེད་འགྲན་པ་ཡག་ག་ཚང་མ་རྒྱལ་ཁབ་དང་རྒྱལ་སྤྱི་སྟེང་འགྲན་ཐུབ་པའི་རེ་བ་བྱེད་ཀྱི་ཡོད། ང་ཚོའི་རྩེད་ཐང་དེ་གསར་པ་བརྒྱབ་ཚར་ཟིན་དུས་དེ་བེད་སྤྱོད་གང་ཐུབ་བྱེད་ཕྱིར་ཡིན། Women as a དེ་ཡང་ཆིག་སྒྲིལ་ཕོར་པའི་རྩེད་འགྲན་ནང་མཉམ་ཞུགས་གནང་མཁན་ལ་དྭགས་རྒྱ་གར་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གི་བུད་མེད་རུ་ཁག་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་ཡང་ལ་དྭགས་རྐང་སྤོལ་སློབ་གླིང་བཅས་ཁྱོན་རུ་ཁག་གསུམ་བྱུང་ཡོད་པ་རེད་འདུག་ལ་དྭགས་རྐང་སྤོལ་སློབ་གླིང་རུ་ཁག་གི་རྩེད་འགྲན་པ་མེ་ཧེར་བྷ་ནུ་ལགས་ནས་ཁོང་གི་རུ་ཁག་ལ་རྩེད་འགྲན་གྱི་རྒྱལ་ཁ་ཐོབ་པའི་ཚོར་བ་དང་། སྤྱི་ཚོགས་ནང་བུད་མེད་རྩེད་འགྲན་པ་ལ་ལྟ་ཕྱོགས་ཇི་འདྲ་ཡོད་པའི་ཐོག་དྲིས་པར་ཁོང་གིས་གསུངས་དོན་དུ། ཨི་ལ་ནི་མེ་ཤ་པོ་རྒྱལ་ལ་གྱུར་ལེ། ད་ལན་གྱི་རྩེད་འགྲན་དེ་ཡག་པོ་བྱུང་སོང་། ང་ཚོས་སྔོན་ལ་རྩེད་འགྲན་ཁ་ཤས་ནང་མཉམ་ཞུགས་བྱས་ཀྱང་རྒྱལ་ཁ་ཐོབ་མེད་ན་ཡང་ང་ཚོས་དཀའ་ལས་བརྒྱབ་ཡོད། ད་ལན་ང་ཚོས་འགྱོད་པ་མ་སྐྱེས་ཆེད་དཀའ་ལས་མང་བར་བརྒྱབ་ནས་རྒྱལ་ཁ་ཐོབ་བྱུང་། ང་ཚོའི་སྤྱི་ཚོགས་ནང་ཟེར་མཁན་མང་པོ་ཡོད་རེད། བུ་མོ་ཚང་མ་ཞེ་པོ་བྱེད་ཐུབ་ཀྱི་མ་རེད་ཟེར་གྱི་རེད། དེ་ལ་ང་ཚོ་ངོས་ནས་ང་ཚོ་འཇོན་ཐང་ཡོད་པ་དེ་སྟོན་པ་ཡིན། ཡང་རྒྱ་གར་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་ནས་ཡིན་པ་རྩེད་འགྲན་པ་ཐུབ་བསྟན་སྒྲོལ་དཀར་ལགས་ནས་ཆིག་སྒྲིལ་ཕོར་པའི་ནང་མཉམ་ཞུགས་གནང་བའི་ཚོར་བར་འདི་ལྟར་གསུངས་བྱུང་། དེ་ནས་ང་ཅག་དགོན་པ་རང་། ང་ཚོའི་རུ་ཁག་རྩེད་འགྲན་དེ་འདྲ་ཆེན་པོ་ནང་མཉམ་ཞུགས་བྱས་ཏེ་ཐེངས་དང་པོ་ཡིན་དུས་དེ་རིང་རུ་ཁག་གཞན་གཉིས་དཔེ་ཡག་པོ་འདུག་དེང་སང་སྤྱི་ཚོགས་ནང་བུ་མོ་རྩེད་འགྲན་པ་ཀུན་ལ་ལྟ་ཕྱོགས་ཡག་པོ་མེད་དུས་ཆིག་སྒྲིལ་ཕོར་པ་འདྲ་བོ་རྩེད་འགྲན་མང་ཙམ་ཡོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁྱོང་ཙ་སི། ཡང་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་པད་མ་ཆོས་སྒྲོན་ལགས་ཀྱིས་ཆིག་སྒྲིལ་ཕོར་པའི་རྩེད་འགྲན་ནང་མཉམ་ཞུགས་གནང་བའི་ཉམས་མྱོང་དུ། ང་ཚོ་ཟླ་བ་གཅིག་ང་ཚོ་ཀི་ལི་མེན་ཊའུན་ལ་སྦྱོང་བརྡར་བྱས་རེད། ཨ་ནི་ཡང་ཚུར་ད་ལ་དྭགས་ལ་སླེབས་དུས་གནམ་གཤིས་ཀྱི་ཏིས་དཀའ་ངལ་འཕྲད་སོང་། དགོང་མོ་ཚང་མ་ལ་ཨ་ནི་ཁ་ཤས་དབུགས་སའི་འདྲ་བོ་དང་ཨ་ནི་རྩེད་དུས་ལམ་སང་ལམ་སང་ཐང་ཆད་འདྲ་བོ་དེ་འདྲ་བྱུང་སོང་། ཡིན་ནའི་ད་ང་ཚོ་ཡི་གང་ཐུབ་ཐུབ་བུ་མོ་ཚང་མ་ཡི་དཔེ་དཀའ་ལས་བརྒྱབ་ནས་སོ་སོ་100%འདྲ་བོ་ཅིག་སྤྲད་ནས་རྩེས་སོང་། ཨ་ནི་དངོས་གནས་ལ་དྭགས་ཊིམ་གྱི་བུ་མོ་དེ་ཚོས་དཔེ་ཡག་པོ་རྩེས་འདུག་ཨ་ནི་འདི་ང་ཚོ་བུ་མོ་ཚང་མ་གང་ལྟར་ད་དཀའ་ལས་བརྒྱབ་ནས་རྩེས་སོང་། ད་གྲུབ་འབྲས་དེ་ག་འདྲ་བྱུང་ཡིན་ན་རེད་མེད་ན་རེད། ད་ང་ཚོ་ཚང་མ་དཔེ་དགའ་བོ་བྱུང་སོང་དེ་ལས་ནས། ད་ལན་དམིགས་བསལ་ད་སྤྱིར་བཏང་ང་ཚོ་དངོས་གནས་བྱས་ན་ད་ནོར་ཝེ་འགྲོ་ཡ་ག་ཅིག་འཆར་གཞི་ཡོད་རེད། ཡིན་ནའི་ད་འོ་དེ་མ་བྱུང་དུས་བུ་མོ་ཚང་མ་དངོས་གནས་དེ་སེམས་པ་སྐྱོ་ཡ་འདྲ་བོ་ད་དེ་འདྲ་བྱུང་སོང་། ཡིན་ནའི་ད་ལ་དྭགས་སླེབས་ཡ་རེད་ལབ་དུས་ཡང་ཚང་མ་དཔེ་དགའ་སྣང་འདྲ་བོ་ཅིག་བྱུང་སོང་། ད་སྤྱིར་བཏང་ད་བོད་འདྲ་བོ་ཅིག་ཡོད་ས་ཆ་ལ་ཡ་དེ་ལ་དྭགས་མ་གཞི་གཞན་པ་ཡོད་མ་རེད་བསམ་གྱི་འདུག་རང་ང་། འདི་བཞིན་ད་ང་ཚོ་ཚང་མ་ཚུར་སླེབས་ར་ནི་མང་ང་ད་ལྟ་ང་ཚོ་ཡ་ཅིག་ད་རིག་གཞུང་ཡིན་ན་རེད། དེ་མཉམ་དུ་མང་ང་ང་ཚོ་འགྲམ་ལ་སླེབས་སོང་འདྲ་བོ་ཚོར་སོང་། ཨ་ནི་ལ་དྭགས་སླེབས་ཡ་དེ་ནོར་ཝེ་ལ་འགྲོ་ཡ་ལས་ཡག་ག་བྱུང་སོང་འདྲ་བོ་བསམ་སོང་། བོད་པ་དང་ལ་དྭགས་སྤྱི་ཚོགས་གཉིས་ཀྱི་ནང་བུད་མེད་རྩེད་འགྲན་པ་རྣམས་ལ་སྤྱི་ཚོགས་ནང་མཐོང་དང་ལྟ་ཕྱོགས་ག་འདྲ་ཡོད་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། ཐོག་མར་བསྟན་འཛིན་དབང་ལྡན་ལགས་ཀྱིས། यही है कि लड़कियां फुटबॉल से क्या करें। སྤྱི་ཚོགས་ནང་བུ་མོ་མང་པོ་རྩེད་མོ་འདྲ་མིན་ནང་མཉམ་ཞུགས་བྱེད་པ་ལ་ལབ་མཁན་མང་པོ་ཡོད་ཀྱང་ད་དུང་དེང་སང་བུ་མོ་དང་བུ་ལ་གོ་སྐབས་གཅིག་མཚུངས་ཐོབ་ཀྱི་ཡོད་རེད། བུ་ལས་བུ་མོ་ཡག་ག་རྩེ་གི་ཡོད་དུས་ད་འགྲན་བསྡུར་མང་བ་དགོས་ཀྱི་རེད་བསམ་གྱི་འདུག་དེ་རིང་གི་རྩེད་འགྲན་དེ་ཡག་པོ་དཔེ་བྱུང་སོང་། རུ་ཁག་གཉིས་ཀ་ལ་ཁག་པོ་དཔེ་བྱུང་སོང་། རུ་ཁག་གཉིས་ཀ་ལ་རྒྱབ་སྐྱོར་སྟོན་མཁན་མང་པོ་དཔེ་འདུག་དམིགས་བསལ་གྱིས་བོད་པའི་རུ་ཁག་ནང་གི་རྩེད་འགྲན་པ་ཁ་ཤས་ཕྱིའི་རྒྱལ་ཁབ་ནས་ཡོང་ཡ་དེ་རང་གི་རུ་ཁག་ལ་ག་ཚོད་བློས་བཏང་ནས་ཡོང་གི་ཡོད་པ་མཐོང་དུས་ཡག་པོ་དཔེ་ཚོར་བྱུང་། ཡང་པད་མ་སྒྲོལ་མ་ལགས་ཀྱིས། ནམ་རྒྱུན་བུ་གི་རྩེད་འགྲན་ག་དུས་ཡིན་ན་ཡོད་ར་ཐང་སྟེང་ཏིས་ཅིག་ཁེངས་སྐྱོ་འདྲ་བོ་ཅིག་ཡོད་ར། ད་ད་ལན་འདི་ལ་ཏིས་ཅིག་མི་ལྟད་མོ་ལྟ་མཁན་ཉུང་ཉུང་འདྲ་བོ་ཞིག་མཐོང་དུས་ཙམ་པ་ལ་ང་རང་ཏིས་སེམས་པ་སྐྱོ་སྣང་འདྲ་བོ་ཞིག་བྱུང་སོང་ར། ཁ་ཅིག་ལབ་ན་ཁོང་ཚོ་ཡང་རྩེད་མོ་རྩེ་དུས་ཙམ་པ་ལ་སེམས་ཤུགས་འཕར་ཡ་ཆེད་དུ་ལ་ང་ཚོ་ལྟད་མོ་ལྟ་མཁན་མང་པོ་སླེབས་ན་ཏིས་ཅིག་ཁོང་ཚོ་སེམས་ཤུགས་འཕར་ཡ་འདི་ཚོ་ལ་ཁྱད་པར་ཤུགས་ཆེན་པོ་བཟོ་གི་རེད་བསམ་གྱི་འདུག་ར། འོན་ཅི་ནི་ད་ལྟད་མོ་ལྟ་མཁན་ཉུང་ཉུང་སླེབས་དུས་ཙམ་པ་ལ་ང་ཚོ་སྤྱི་ཚོགས་ཀྱི་བུ་མོ་རྩེད་མོ་རྩེ་མཁན་ལ་འདི་གམ་གྱི་ད་རྒྱབ་སྐྱོར་མེད་པ་གི་ཚོར་སྣང་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་ཚོར་སོང་ཞུ་ཡ། ཡང་བུ་མོ་གཅིག་གཅིག་ལ་ཡང་སེམས་ཤུགས་ག་འདྲ་ཚོར་སོང་། དེ་རིང་ཁོ་ཚོ་རྩེད་མོ་རྩེ་སྟངས་ཨེ་འདྲ་མཐོང་འདུག་ག་ང་ཚོ་ད་ཨེ་འདྲ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བུ་མོ་འདི་འདྲའི་ཐོན་ཡོང་དུས་ཙམ་པ་ལ་ཆུང་བ་ཡིན་ཆུང་བ་དེ་ཚོ་ལ་མིག་དཔེ་བཟང་པོ་ཞིག་རེད་བསམ་གྱི་འདུག་ར། ད་ཆེ་བ་དེ་ཚོ་ལ་ད་རྩེད་མོ་རྩེ་ཡ་ལ་ལོ་ཚད་ཡོད་མ་རེད་ལབ་ཡ་བརྗོད་ར། འོན་ཏེ་གི་ད་ང་ཚོ་ལ་ག་ལབ་དགོས་རེད་ད་མེ་སེ་ཇི་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་རག་སོང་བསམ་གྱི་འདུག་ཞུ་ཡ། ཆིག་སྒྲིལ་ཕོར་པའི་རྩེད་འགྲན་ནང་མཉམ་ཞུགས་གནང་མཁན་རུ་ཁག་གསུམ་ལས་བྱུང་མེད་པ་དེ་ནི་སྤྱི་ཚོགས་ནང་བུད་མེད་རྩེད་འགྲན་པ་ལ་སེམས་ཤུགས་དང་རྒྱབ་སྐྱོར་གྱི་དགོས་མཁོ་སྟོན་གྱི་ཡོད་པ་པད་མ་སྒྲོལ་མ་ལགས་ཀྱིས་གསུངས་བྱུང་། ཡང་ཧར་པི་རིད་བེ་དི་ལགས་ནས་ད་བར་ལ་དྭགས་གཙོ་གཞུང་མངའ་སྡེ་ཡི་བུ་དང་བུ་མོ་དབྱིན་སྐད་རུ་ཁག་གི་རྐང་སྤོལ་སློབ་སྟོན་པ་གནང་བཞིན་ཡོད་ལ། ཁོང་གིས་འདས་པའི་ལོ་གཉིས་ནས་རྒྱལ་ཡུམ་ཆེན་མོ་རྩེད་འགྲན་ལ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་རྐང་སྤོལ་རུ་ཁག་ལ་སློབ་སྟོན་པ་གནང་ཡོད་པ་རེད། དེ་ལན་ཁོང་གིས་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་ལ་དམིགས་བསལ་དུ། What I have noticed. ངའི་དོ་སྣང་ལ་ཁོང་ཚོ་ལ་འགྲན་སེམས་ཤུགས་ཆེན་པོ་འདུག་ཡང་རུ་ཁག་གཅིག་གི་ཚུལ་ལ་ཆིག་སྒྲིལ་ཡག་པོ་དཔེ་འདུག་དེ་རྩེད་མོ་རྩེ་དུས་གལ་ཆེ་ཤོས་རེད། ཡང་རྩེད་འགྲན་པ་ཁ་ཤས་ཤིག་རྩེད་འགྲན་རུ་ཁག་ཆེ་བའི་ནང་འགྲན་ཐུབ་པའི་ནུས་པ་འདུག Couple of girls. སྤྱིར་བཏང་གི་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་གིས་ལ་དྭགས་སུ་ཆིག་སྒྲིལ་ཕོར་པའི་ནང་མཉམ་ཞུགས་གནང་བ་དེ་ཕྱི་ལོ་2024ལོའི་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཞུགས་རྒྱུ་ཡི་ཐག་གཅོད་བྱུང་ཡོད་ཀྱང་འགྲན་བསྡུར་ཚུགས་ཡུལ་ནོར་ཝེ་ལ་བསྐྱོད་རྒྱུ་ཡི་ཐོངས་མཆན་མ་ཐོབ་པར་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཐེ་ཝན་མཚོ་ཁུལ་དུ་མྱུར་ཚད་མགྱོགས་པའི་གྲུ་གཟིངས་བཏང་ནས་ཁྲིམས་འགལ་ངང་ཡོང་མཁན་རྒྱ་ནག་གི་མཚོ་དམག་དམག་དཔོན་ཟུར་པ་ཞིག་ཕྱི་ཟླ་6པའི་ཚེས་9ཉིན་ཐེ་ཝན་གྱིས་འཛིན་བཟུང་བྱས་འདུག་ཅིང་། ཐེ་ཝན་གྱི་མཚོ་ཐོག་ཉེན་རྟོག་དམག་མིས་ཐའེ་པེ་ཁུལ་གྱི་གཙང་པོའི་ཐོག་ཁྲིམས་འགལ་གྱིས་འཛུལ་བའི་མྱུར་ཚད་མགྱོགས་པའི་གྲུ་གཟིངས་ཤིག་བཀག་འགོག་གིས་གྲུ་གཟིངས་གཏོང་མཁན་འཛིན་བཟུང་བྱས་པ་ཞིག་ཐེ་ཝན་གྱི་མཚོ་ཁུལ་ཉེན་རྟོག་སྟངས་འཛིན་ལས་དོན་ལྷན་ཁང་གི་འཛིན་སྐྱོང་འགན་འཛིན་ཀོའོ་པེ་ལིན་གྱིས་གྲོས་ཚོགས་ནང་དུ་སྙན་སེང་ཞུས་ཡོད་པ་རེད། འཛིན་བཟུང་བྱས་པའི་གྲུ་གཟིངས་གཏོང་མཁན་དེ་ནི་དེ་སྔོན་རྒྱ་ནག་གི་མཚོ་དམག་དམག་དཔུང་གི་དམག་དཔོན་ཞིག་ཡིན་པ་ཤེས་རྟོགས་བྱུང་བ་དང་། འདས་པའི་ལོ་གཅིག་ཙམ་གྱི་རིང་གནས་ཚུལ་འདི་རིགས་ཐེངས་18ཙམ་བྱུང་ཡོད་པ་དང་། དེའི་ནང་ནས་མང་ཆེ་བ་རྒྱ་ནག་དང་ཉེ་འབྲེལ་གྱི་ཐེ་ཝན་མཚོ་ཁུལ་དུ་བྱུང་ཡོད་ཅིང་། འཛིན་བཟུང་བྱས་པའི་མི་དེ་ཡིས་ཐེ་ཝན་མཚོ་ཁུལ་གྱི་སྲུང་སྐྱོབ་གནས་ཚུལ་རྟོག་ཞིབ་ཆེད་དུ་ཁུལ་དེའི་ནང་ཁྲིམས་འགལ་གྱིས་འཛུལ་བ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་འདུག་ཐེ་ཝན་བདེ་སྲུང་ལྷན་ཁང་གི་བློན་ཆེན་ཝེ་ལིང་ཊོན་ཁུག་གིས་ད་རེས་རྒྱ་ནག་གི་དམག་དཔོན་ཟུར་པ་ཞིག་ཐེ་ཝན་མཚོ་ཁུལ་དུ་འཛུལ་ཐབས་བྱས་པ་དེ་རྒྱ་ནག་གིས་ཐེ་ཝན་དང་རྒྱ་ནག་བར་གྱི་བདག་དབང་ཁ་གསལ་མེད་པའི་མཚོ་རྒྱུད་དུ་སྟངས་འཛིན་གྱི་བྱ་ཐབས་སྤེལ་གྱི་ཡོད་པའི་དཔེ་མཚོན་ཞིག་ཡིན་པ་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས་གསུངས་འདུག་ཨ་མི་རི་ཀའི་ནིའུ་ཡོག་ཏུ་རྒྱལ་སྤྱིའི་ཕྱི་མི་གཞིས་སྤོས་བྱས་པའི་མི་རིགས་འདྲ་མིན་གྱི་རིག་གཞུང་ངོ་སྤྲོད་ཀྱི་རུ་དར་གོམ་བགྲོད་ཐེངས་39པའི་ཐོག་བོད་མི་ཚོས་མཉམ་ཞུགས་བྱས་ནས་ཞབས་བྲོ་སོགས་འཁྲབ་ཡོད་འདུག་ཇོ་ལེགས་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ལོ་རེར་རྒྱལ་སྤྱིའི་ཕྱི་མི་གཞིས་སྤོས་པའི་རིག་གཞུང་ངོ་སྤྲོད་གོམ་བགྲོད་ཅིག་གནང་གི་ཡོད་པ་ལྟར། ཕྱི་ཟླ་6པའི་ཚེས་8ཀྱི་ཉིན་གུང་གི་ཆུ་ཚོད་12ཙམ་གྱི་ཐོག་ནིའུ་ཡོག་གྲོང་ཁྱེར་གྱི་ལྟེ་གནས་མན་ཧ་ཏན་གྱི་ལམ་ཆེན་དྲུག་པའི་བར་གྱི་སྲང་ལམ་44ནས་འགོ་འཛུགས་བྱས་ཏེ། ལམ་ཀ་57བར་རྒྱལ་སྤྱིའི་ཕྱི་མི་གཞིས་སྤོས་པའི་རིག་གཞུང་ངོ་སྤྲོད་རུ་སྒྲིག་གོམ་བགྲོད་ཐེངས་39པའི་ཐོག་བོད་མི་ཚོ་མཉམ་ཞུགས་ཀྱི་སྒོ་ནས་བོད་ཀྱི་ཞབས་བྲོ་འཁྲབ་ནས་ཆ་ཤས་བླངས་ཡོད་པ་རེད། འདིའི་སྐོར་ལ་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་སྒྲོལ་དཀར་ལྷ་མོ་ལགས་ཀྱིས་ངོ་སྤྲོད་གནང་སོང་། ཨ་ནི་དེ་རིང་འདི་ལ་ཡ་ང་རང་ཚོ་ས་གནས་ནིའུ་ཡོག་ལ་ཡ་ཨ་ནི་རིག་གཞུང་གི་ཁྲོམ་སྐོར་ལབ་ནས་འདྲ་འགྲེམས་སྟོན་ལབ་ནས་དེ་འདྲས་འདི་ཨ་ནི་ང་རང་ཚོ་ཨ་རིའི་ནང་ལོགས་ནིའུ་ཡོག་ནང་ལོགས་ཡོད་མཁན་གྱི་སྐྱབས་བཅོལ་གྱི་མི་རིགས་ཚང་མ་ལ་གོ་སྐབས་ཡོད་རེད། དེ་འདྲས་སོང་ཙང་ང་རང་ཚོ་བོད་པ་འདི་ཨ་ནི་བོད་པ་སོ་སོ་ལ་རིག་གཞུང་ཕྱུག་པོ་ཅིག་ཡོད་པ། དེ་འདྲས་ཅིག་ཡོད་པ་དེ་ཨ་ནི་ང་ཚོ་བོད་པ་རང་ལ་ཆས་གོས་ཡིན་ནའི་འདྲ། ཟས་ཡིན་ན་འདྲ། གཞས་སྣ་ཡིན་ན་འདྲ། གང་ལྟར་གང་ཅིའི་ཐོག་ནས་ང་ཚོ་བོད་པ་དེ་སོ་སོ་ལ་ཕྱུག་པོ་ཅིག་ཡོད་པ་དེ་ཨ་ནི་མི་མང་ལ་ངོ་སྤྲོད་བྱེད་ཆེད་དུ་ཨ་ནི་སྤྱི་བཏང་གི་དེ་བོད་རང་ང་ཚོ་བོད་པ་གཅིག་གི་ངོ་བོ་བྱས་ནས་བྱེད་ཀྱི་ཡོད་རེད་དེ། འདི་གོ་སྒྲིག་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བུད་མེད་ལྷན་ཚོགས་ཀྱིས་བྱེད་ཀྱི་ཡོད་རེད། ཡང་མཉམ་ཞུགས་བྱེད་མཁན་ངག་དབང་བཀྲ་ཤིས་ལགས་ཀྱིས། ཨ་ནི་ང་རང་ད་འདི་ནང་སླེབས་ནས་ཨ་རི་སླེབས་བྱས་ནས་ལོ་ཕལ་ཆེར་བཅུ་ཕྲག་འགྲོ་སོང་། ཨ་ནི་ད་ལྟ་ང་ཚོ་འདི་ནང་ལོགས་ལ་ད་མཉམ་ཞུགས་བྱས་པ་དེ་ད་ཐེངས་མ་དང་པོ་མ་རེད། ཐེངས་མ་གསུམ་པ་བཞི་པ་ལྔ་པ་རེད། ཨ་ནི་འདི་ངའི་ངོས་ནས་དཔེ་གལ་ཆེན་པོ་མཐོང་གི་ཡོད། ག་རེ་ལབ་ན་ང་རང་ཚོ་ད་ཨ་རིའི་ལུང་པ་ལ་དམིགས་བསལ་གྱི་ང་རང་ཚོ་བོད་པ་འདྲ་བོ་ཞིག་ཡིན་པ་ཡིན་ན། ང་རང་ཚོ་བོད་པ་དེ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ག་བ་ལ་ཡོད་པ་ཡིན་ན་ཨ་ནི་བོད་དོན་འཐབ་རྩོད་པ་ཞིག་དང་སོ་སོའི་རྒྱལ་ཁབ་ཨ་ནི་དགྲ་བོ་རྒྱ་དམར་གྱི་ལག་ལ་ཤོར་བསྡད་པའི་མི་སྣ་ཞིག་ཆགས་བསྡད་དུས་སྒང་ལ་ཨ་ནི་སོ་སོའི་གི་རིག་གཞུང་ག་རེ་རེད། སོ་སོའི་ཆས་གོས་ག་རེ་རེད། སོ་སོའི་མཚོན་དོན་གྱི་རྒྱལ་དར་ག་རེ་རེད། དེ་གྱད་དེ་འཛམ་བུ་གླིང་ལ་ངོ་སྤྲོད་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡང་མཉམ་ཞུགས་བྱེད་མཁན་བུ་མོ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་བོད་རང་གི་ཆས་གོས་གོན་ནས་མཉམ་ཞུགས་བྱེད་རྒྱུ་གལ་ཆེན་པོ་ཡོད་པ་ཚོར་གྱི་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ཁ་ཅིག་ནི་གལ་ཆེན་པོ་རེད་ལབ་ན་ཁ་ང་ཚོ་བོད་པ་རོ། ཨ་ང་ཚོ་དེ་ལ་དེ་ནི་ང་ཚོ་ཁ་ཅིག་ཁ་རེ་ར་ཀལ་ཅར་དེ་ཚོ་ར་དེ་གལ་ཆེན་པོ་རོ། ཨ་ང་ཚོ་དུག་ལོག་དུག་ཁ་ལག་དེ་ཚོ་ང་ཚོ་གལ་ཆེན་པོ་རེད། དེ་བཞིན་ང་ཚོ་དེ་ལ་ལས་རེད། ང་ཚོ་གལ་ཆེན་པོ་རེད། ཁ་ཅིག་ང་ཚོ་བོད་སྐད་ཁ་ཅིག་རྒྱག་དགོས་རེད་ལབ་ན་ང་ཚོ་བོད་སྐད་བརྗེད་ཀྱི་རོ་མ་རྒྱག་ན་རོ། ཨ་ང་ཚོ་དངོས་གནས་ཁ་རེ་ང་ཚོ་སྤྱི་སྐད་ལས་ནས་ང་ཚོ་དངོས་གནས་ཁྲ་པོ་ལ་ང་ཚོ་བོད་པ་རོ། ང་ཚོ་བོད་པ་དེ་ར་དེ་གལ་ཆེན་པོ་རེད། ཁ་ང་ཚོ་མི་མང་པོ་ལའིཀ་ང་ཚོ་ཕི་རི་ཌམ་དོན་དག་འཛིང་རེད་རོ། དམག་མི་དེ་ང་ཚོ་ང་ཚོ་དེ་དཔེ་གལ་ཆེན་པོ་རེད་ཤག་ཐེངས་འདིའི་ཕྱི་མི་གཞིས་སྤོས་པའི་རིག་གཞུང་ངོ་སྤྲོད་རུ་སྒྲིག་ཁྲོམ་སྐོར་འདིའི་ཁྲོད། བོད་མི་དང་ཝེ་ཏི་ནམ་སོགས་ཡུལ་ལུང་མི་འདྲ་བའི་ཚོགས་པ་ཁག་16་ཙམ་མཉམ་ཞུགས་བྱས་ཡོད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ལ་ཆོས་འཕེལ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། ཐེངས་འདིའི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ནང་ཕྱི་ལོ་2023་ཟླ་བ་8་པའི་ཚེས་1་ཉིན་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་སའི་ཁ་ཆེ་རྣམས་ལ་མཇལ་ཁ་བསྩལ་བའི་སྐབས་མགོན་པོ་གང་ཉིད་མཆོག་གིས་ཆོས་ལུགས་ཚང་མར་གུས་བརྩི་ཞུ་བཞིན་ཡོད་ཅེས་བཀའ་སློབ་ལམ་སྟོན་དེ་ལྟར་བསྩལ་འདུག་ང་ཚོ་ལྷ་སའི་ཁ་ཆེ་ཚོ་བོད་གཞུང་གི་མཛད་སྒོ་ཚང་མ་ལོག་ལ་ཡོང་མ་ཞུ་ཞུ། མ་ཞུ་དེ་ང་ཚོ་བོད་པ་རང་ཆགས་བྱས། ལོ་གསར་གྱི་མཛད་སྒོ་དང་དེ་འདྲས་ཀྱི་དཔེ་མཛད་སྒོ་གལ་ཆེ་ཚང་མ་ལོག་ལ་ཡ་ལྷ་སའི་ཁ་ཆེ་ཚོ་གཞུང་འབྲེལ་རང་བྱས་ནས་གཞུང་གི་མཛད་སྒོ་ཚང་མ་ལོག་ལ་ཡོང་གི་རེད། ཨེ་ནི་ལྷ་སའི་ཁ་ཆེ་ཚོ་ཞིག་རྒྱ་གར་ལ་རྒྱ་གར་ཚོང་རྒྱབ་བྱས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ང་ཚོ་བོད་ཀྱི་ཅིག་བླ་མ་དགེ་བཤེས་དེ་འདྲས་རྒྱ་གར་གྱི་གནས་ཚུལ་ཤེས་ཡག་གི་དོན་དག་ལ་ཡ་ཁ་ཆེ་ཚོང་ཁང་ལ་ཕྱིན་བྱས་དེང་སང་རྒྱ་གར་གྱི་གནས་ཚུལ་ག་རེ་འདུག་ག་ཨེ་ནི་མ་ཧཱ་ཏྨ་གཱན་དྷིའི་གནས་ཚུལ་ག་འདྲ་འདུག་ག་འོ་དེ་ཁ་ཆེ་གྲོགས་པོ་ཚོ་ཚོང་པ་བྱས་བྱས་རྒྱ་གར་ལ་འགྲོ་བསྡད་ཀྱི་ཡོད་རེད་པ། འོ་དེ་འདྲས་ཀྱི་ཐོག་ནས་ཅིག་རྒྱ་གར་གྱི་གནས་ཚུལ་ང་ཚོ་ཤེས་མཁན་ཁ་ཆེ་གྲོགས་པོ་ཚོ་རེད། ག་ད་ཁ་ཆེ་ཚོ་ང་ཚོ་དཔེ་འཆམ་པོ་ཡོད་རེད། ཨེ་འདྲ་དེར་དེ་ཁྱེད་རང་ཚོ་ལྷ་ས་ཁ་ཆེ་ཚོགས་ཁག་ཅིག་འདུག་ཐུབ་པ་རེད། ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཨེ་ནས་ང་རང་ཚོ་ཁ་ཆེ་གྲོགས་པོ་ཚོ་དང་ང་ཚོ་ལོ་མང་པོའི་རིང་ལ་ད་གང་ལྟར་པ་ཅིག་བོད་གཞུང་གི་མི་རང་ཡིན་པའི་བཟོ་འདྲ་བྱས་བྱས་ང་ཚོ་ཚང་མ་ལོ་སེམས་ཐག་ཉེ་པོ་ཞེ་དྲག་རེད། ཨེ་ནི་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ང་ཟི་ལིང་ནས་ཡོང་བ་རེད། ཟི་ལིང་གི་དཔོན་པོ་དམག་གྲུ་བཞི་རེད། དམག་དཔུང་ཁང་ཁ་ཆེ། བྱས་ཏེ་ད་ག་ད་ཨེ་ནི་གལ་ཆེ་ཅིག་ངས་ཅིག་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོ་མཐུན་པོ་བྱས་བྱས་ཨེ་ནི་དངོས་གནས་དྲང་གནས་ཀྱི་ཅིག་འཛམ་གླིང་ཞི་བདེ་སྒྲུབ་ཡག་ཅིག་གི་སྐབས་རེ་ཆོས་རྒྱུ་མཚན་དུ་བྱས་ཏེ་དཔེར་ན་དེ་ཁ་ཆེ་ཆོས་པའི་ནང་ལོགས་ལ་ཡ་ཤི་ཡ་དང་སུ་ནི་ཟེར་ཡག་གི་ཡ་རྙོག་དྲ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་ཆོས་པ་ཚོས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་ཞི་བདེ་ཡོང་ཡག་ལ་ཡ་ཚང་མས་ཅིག་གདུང་ཤུགས་གཅིག་སྒྲིལ་བྱས་ནས། འོ་ད་ངའི་ངོས་ནས་ཆ་བཞག་ན། ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་ཞུ་གི་ཡོད། ཆོས་ལུགས་ཚང་མ་ལོག་མི་ལ་ཡ་ཕན་གྱི་ཡོད་རེད། ཨེ་ནི་ལྷག་དོན་ཁྱེད་རང་ཚོ་འདི་རེད། ལྷ་སའི་ཁ་ཆེ་ཆགས་ཡོད་རེད། ང་ཆུང་ཆུང་སྒང་ནས་གོ་མྱོང་། ཁ་ཆེ་གླིང་ག་ཕྱིན་ནས་འབའ། གླང་གོག་འདམ་ལ་ཐིམ་ནས་འབའ། གླང་ཤ་ཟ་གོ་རེད། ཟེར་ད་དེ་རིང་དེ་ཁྱེད་རང་ཚོ་ལྷ་སའི་ཨེ་ནི་ཁ་ཆེ་རུག་རུག་བྱས་བྱས་བསྡད་དེ་ཐུབ་པ་རེད། ཧ་ཅང་དགའ་པོ་བྱུང་། ཁྱེད་རང་ཚང་མ་ལོ་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཡོད། ཁྱེད་རང་ཚོས་ད་གང་ལྟར་ང་ཚོ་བོད་པ་གཅིག་པ་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས།